བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན། བྱང་ནས་ཚྭའི་གཏེར་ཁ་ཆེ་བ། མི་མང་ཆེ་བར་རང་གི་མི་ཚེའི་འཚོ་བའི་ཁྲོད་ནས་བསམ་བློའི་གོ་རྟོགས་འཕེལ་རྒྱས་དང་ཉམས་མྱོང་སྣ་ཚོགས་ཐོབ་ཀྱི་ཡོད་པ་མ་ཟད། བསམ་བློའི་གོ་རྟོགས་དང་ཉམས་མྱོང་དེ་དག་གི་རྨང་གཞིའི་ཐོག་ནས་རིག་གནས་ཡོན་ཏན་དང་། ལག་ཤེས། སྒྱུ་རྩལ་གྱི་རིགས་སྣ་ཚོགས་ཤིག་གསར་གཏོད་ཐུབ་པ་ཡོང་གི་ཡོད་པ་ནི། མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་འཕེལ་རྒྱས་ཀྱི་བརྒྱུད་རིམ་ནང་བྱུང་དང་འབྱུང་བཞིན་པ་ཞིག་ཡིན། འཚོ་བའི་ཁྲོད་ཀྱི་ཉམས་མྱོང་དང་གོ་རྟོགས་དེ་དག་ཞིབ་ཚགས་དང་འཐུས་སྒོ་ཇེ་ཚང་དུ་གྱུར་པ་དང་མཉམ་དུ། རིམ་པས་རིག་གནས་རང་རྐྱ་བ་ཞིག་གི་ངོ་བོར་འཕེལ་རྒྱས་ཕྱིན་ཏེ། ཡོངས་ཁྱབ་རང་བཞིན་ཅན་གྱི་བཀོལ་སྤྱོད་ཡོད་པ་ཞིག་ཏུ་འགྱུར་བཞིན་ཡོད། ཤེས་ཡོན་དང་རིག་གནས་མང་ཆེ་བ་འདི་ལྟར་འཕེལ་རྒྱས་སུ་ཕྱིན་པ་ཞིག་ཡིན་ལ། ཐ་ན། མིའི་འཚོ་བའི་ཁྲོད་ཀྱི་བཟའ་བཏུང་གི་རིགས་ཀྱང་འདི་ལྟར་འཕེལ་རྒྱས་ཕྱིན་པ་ཤ་སྟག་རེད། བཙན་པོ་གནམ་རི་སྲོང་བཙན་གྱིས་འཕེལ་རྒྱས་ཀྱི་གོ་རིམ་དང་གནས་ལུགས་འདི་གསལ་པོ་རྟོགས་ཀྱི་ཡོད་སྟབས། རྒྱུན་གྱི་འཚོ་བའི་ནང་གི་ཉམས་མྱོང་དང་ཚོད་ལྟ་ནི། མིའི་འཚོ་བ་དང་རིག་གནས་འཕེལ་རྒྱས་སུ་འགྲོ་བའི་ནུས་ཤུགས་གཙོ་བོ་ཞིག་ཡིན་པ་དང་། ཉམས་མྱོང་དང་ཚོད་ལྟ་མཉམ་བསྲེས་བྱེད་པ་ནི། གསར་གཏོད་ཀྱི་གཞི་རྩ་མེད་དུ་མི་རུང་བ་ཞིག་ཡིན་པའི་གནས་ལུགས་ཐུགས་ལ་ཉར་ཏེ། རྒྱུན་གྱི་འཚོ་བའི་ནང་ཉམས་མྱོང་གསོག་པ་དང་། ཚོད་ལྟ་གནང་བར་ཐུགས་སྣང་ཆེན་པོ་མཛད་ཀྱི་ཡོད། དངོས་པོ་ཞིག་ཉམས་ཆག་དང་རྩ་མེད་དུ་འགྲོ་བ་ལ། ཕྱི་ནང་གི་རྒྱུ་རྐྱེན་དང་བརྒྱུད་རིམ་ངེས་ཅན་ཞིག་ཡོད་དགོས་པ་ལྟར། ལས་དོན་དང་ལག་ཐབས་ཀྱི་རིག་གནས་གང་ཞིག་འཕེལ་རྒྱས་ཀྱི་ཕྱོགས་སུ་འགྲོ་བ་ལ་ཡང་། རྒྱུ་རྐྱེན་སྣ་ཚོགས་ཀྱི་བརྒྱུད་རིམ་ངེས་ཅན་ཞིག་ཡོད་པ་སྨོས་མ་དགོས་པ་ཡིན། དཔེར་ན། མིའི་འཚོ་བའི་ནང་གི་ཉིན་རེའི་བཟའ་བཏུང་ཚུན་ཆད་ཀྱང་། ཕྱི་ནང་གི་རྒྱུ་རྐྱེན་དང་བརྒྱུད་རིམ་ངེས་ཅན་ཞིག་ལ་བརྟེན་ནས་གྲ་ཇེ་རྒྱས་དང་ཕུན་སུམ་ཇེ་ཚོགས་སུ་གྱུར་པ་ཡིན་པས། ཁ་གསལ་པོ་བཤད་ན། མི་ཚེའི་ཁྲོད་ཀྱི་ཡར་རྒྱས་དང་ཉམས་ཆག་ཡོངས་རྫོགས་མི་རང་ཉིད་ཀྱི་ལག་ཏུ་ཡོད་པ་ཞིག་ཡིན། དེར་བརྟེན། བཙན་པོ་གནམ་རི་སྲོང་བཙན་གྱིས་རྒྱུན་དུ་གནད་དོན་ཆེ་ཕྲ་ཀུན་གྱི་ཐོག་ཚོད་ལྟ་དང་ཞིབ་འཇུག་གཏིང་ཟབ་གནང་སྟེ། ཉམས་མྱོང་གསོག་རྒྱུར་ཐུགས་སྣང་ཆེན་པོ་མཛད་ཀྱི་ཡོད། དཔེར་ན། ཁོང་གིས་ཟས་ཀྱི་བྲོ་བ་ཚུན་ཆད་ལ་ཡང་ཞིབ་མོས་རོ་མྱོང་གནང་སྟེ། བྲོ་བ་རེ་རེའི་ཁྱད་པར་མ་འདྲ་བའི་ཆ་ལ་འགྲེལ་བཤད་ཞིབ་ཚགས་མཛད་ཅིང་། བཟའ་བཏུང་ལ་རོལ་བ་དང་མཉམ་དུ་བཟའ་བཏུང་གི་རོ་བཅུད་གཉིས་ཀ་འཕེལ་རྒྱས་ཇི་ལྟར་གཏོང་དགོས་པའི་ཐད་ལ་རྒྱུན་དུ་དགོངས་པ་བཞེས་པ་གནང་གི་ཡོད། དཔེར་ན། སྔོན་གྱི་བཙན་པོ་ཡབ་མེས་གོང་མ་ཚོའི་སྐུ་དུས་སུ། རྒྱུན་གྱི་བཟའ་བཏུང་ནང་ཚྭའི་བྲོ་བ་སྤྱོད་པའི་གོམས་སྲོལ་མེད་པས། ཁོང་ཅག་གིས་ཚྭའི་བྲོ་བཅུད་དང་བྱེད་ནུས་ཀྱང་རྟོགས་ཐུབ་མེད་ཀྱང་། བཙན་པོ་གནམ་རི་སྲོང་བཙན་གྱིས་ཚྭ་ནི་ཟས་ལ་རོ་བཅུད་ཁྱད་པར་བ་སྦྱིན་པའི་རྫས་དམིགས་བསལ་བ་ཞིག་ཡིན་པ་མཁྱེན་རྟོགས་བྱུང་ཡོད་པ་མ་ཟད། ཚྭ་ཆུས་དུག་སེལ་ཐུབ་པ་དང་། སོ་ཁྲག་འགོག་ཐུབ་པ། ཟས་འཇུ་བར་དམིགས་བསལ་ཕན་ནུས་ལྡན་པ། གདོང་གི་ནག་ཐིག་དང་ཤ་ཚའི་རིགས་གཙང་སེལ་ཐུབ་པ་བཅས་ནུས་པ་སྣ་ཚོགས་ལྡན་པ་ཞིག་ཡིན་པར་ཤེས་རྟོགས་བྱུང་བས། ཁོང་གི་སྐུ་དུས་སུ་བྱང་ཚྭའི་གཏེར་ཁ་ཕྱེས་ཏེ་བོད་ཁམས་ཡོངས་སུ་ཚྭ་ལ་ལོངས་སྤྱོད་པའི་དར་སྲོལ་ཆེན་པོ་བྱུང་བ་རེད། བཙན་པོ་ཁོང་གིས་བྱང་ཚྭ་དབུས་སུ་དྲངས་པའི་རྗེས་སུ་ཚྭ་ནི་བོད་མིའི་འཚོ་བའི་ནང་གི་རྒྱུན་སྤྱོད་ཀྱི་དགོས་མཁོ་ཆེན་པོ་ཞིག་ཏུ་གྱུར་པ་མ་ཟད། དུས་ཕྱིས་སུ་ཡང་བྱང་ཚྭའི་གཏེར་ཁ་དེ་བོད་མི་སྤྱི་སྒེར་མང་པོའི་དཔལ་འབྱོར་གྱི་རྟེན་གཞི་གཙོ་བོར་གྱུར་ཅིང་། ཉེ་འཁོར་ཡུལ་ལུང་མང་པོའི་ནང་དུ་བྱང་ཚྭ་དབོར་འདྲེན་གྱི་ཚོང་ལས་གཉེར་གྱི་ཡོད་སྟབས། ཚྭ་ལམ་དང་ཚྭ་ཡིག་ཅེས་པ་སོགས་ཚྭའི་ཚོང་ལས་དང་འབྲེལ་བའི་འགྲོ་ལམ་མང་པོ་ཞིག་ཀྱང་དུས་ཕྱིས་སུ་བོད་ཀྱི་སྤྱི་ཚོགས་ནང་ཤིན་ཏུ་དར་འཕེལ་བྱུང་ཡོད། བཙན་པོ་གནམ་རི་སྲོང་བཙན་ལ་བྱང་ཚྭའི་གཏེར་ཁ་རྙེད་པའི་ལོ་རྒྱུས་ཡ་མཚར་ཅན་ཞིག་ཀྱང་ཤོད་རྒྱུན་ཡོད་དེ། ཐེངས་ཤིག་བཙན་པོ་གནམ་རི་སྲོང་བཙན་གྱིས་དམུས་ཏེ་ལོང་བ་ཟེར་བའི་ཞབས་ཕྱི་པ་ཞིག་ཁྲིད་ནས། བྲག་གསུམ་ལྡེང་མ་ཞེས་པའི་མཚོ་འགྲམ་དུ་བྱོན། མཚོ་འགྲམ་དེར་ཐོག་མར་རྟ་འདོ་བ་ཅང་ཤེས་རྙེད་པས་བཏུལ་ཏེ་བཙན་པོ་རང་ཉིད་ཀྱི་ཆིབས་པ་བྱས་ཤིང་། དེ་ནས་བཟུང་བོད་ཀྱི་མང་ཚོགས་ཁྲོད་རྟ་གསོ་སྐྱོང་བྱེད་པ་དང་འགྲིམ་འགྲུལ་གྱི་སྐབས་སྤྱོད་སྒོ་ཆེ་ཤོས་སུ་བེད་སྤྱོད་བྱེད་པའི་སྲོལ་བྱུང་བ་ཡིན། བྲག་གསུམ་ལྡེང་མ་ཞེས་པའི་གནས་སུ་རྟ་འདོ་བ་ཅང་ཤེས་བཏུལ་བ་ནས་བཟུང་། བཙན་པོ་གནམ་རི་སྲོང་བཙན་ས་ཕྱོགས་གང་དུ་ཕེབས་ཀྱང་རྒྱུན་དུ་རྟ་འདོ་བ་ཅང་ཤེས་ལ་བཅིབས་ནས་ཕེབས་ཀྱི་ཡོད། དེ་ནས་ཉིན་ཞིག་བཙན་པོས་རྟ་འདོ་བ་ཅང་ཤེས་ལ་བཅིབས་ཏེ། བྲང་དགའ་བོ་དང་། དམུ་སྤུངས་རི་ཞེས་པའི་གྱད་མི་གཉིས་སྐུ་རྗེས་སུ་ཁྲིད་ནས། རི་དྭགས་རྔོན་བཞིན་རི་ལུང་མང་པོ་བརྒྱུད་ནས་ཕེབས། སྐབས་དེར། ཕུང་གཡག་ཐད་ཀ་བྱ་བའི་གནས་སུ་བྱང་འབྲོང་སྨྱོན་པ་ཞིག་ཐུག་བྱང་འབྲོང་སྨྱོན་པ་དེ་ངར་སྐད་སྒྲོག་བཞིན་ར་གཡུག་བྱེད་བཞིན་བཙན་པོའི་ཕྱོགས་སུ་རྒྱུགས་ཡོང་བར། བཙན་པོ་དང་གྱད་མི་གཉིས་བཅས་ཀྱིས་ལམ་སེང་ལྕགས་མདའ་གཞུ་ལ་བཀང་སྟེ་ཤུགས་སྒྲ་དང་བཅས་འཕངས་པ་ན། ལྕགས་མདའ་གསུམ་ཀ་བྱང་འབྲོང་སྨྱོན་པའི་ཐོད་དཀྱིལ་དུ་ཁེལ་ཏེ་གནས་དེ་ག་རང་དུ་བྱང་འབྲོང་སྨྱོན་པ་ས་ལ་འགྲིལ་སོང་བ་རེད། དེ་ནས་བཙན་པོ་དང་གྱད་མི་རྣམས་ཀྱིས་བྱང་འབྲོང་སྨྱོན་པའི་ཤ་རྟ་ལ་བཀལ་ཏེ་ཁྱེར་ཡོང་བའི་སྐབས། བྱང་གི་ཚྭ་གཏེར་ཡོད་སའི་ཐད་དུ་སླེབས་པ་ན། འབྲོང་ཤ་རྟ་ཐོག་ནས་ས་ལ་ལྷུང་བའི་ཤའི་ཆ་ཤས་མང་པོ་ཞིག་ལ་ཚྭ་འགོས་པ་རེད། དེར་བརྟེན། ཕྱིས་སུ་བཙན་པོས་འབྲོང་ཤ་བཙོས་ནས་བཞེས་པའི་སྐབས། རྒྱུན་ལྡན་གྱི་འབྲོང་ཤ་དང་མི་འདྲ་བའི་བྲོ་བ་ཁྱད་པར་ཅན་ཞིག་ཡིན་པ་ཚོར་བས། ཐོག་མའི་སྐབས་བཙན་པོ་ལ་ཡ་མཚན་གྱི་སྣང་བ་ཞིག་བྱུང་བ་རེད། བཙན་པོ་ཁོང་སྣང་ཚུལ་གང་འདྲ་ཞིག་ཡིན་ཡང་རུང་། དེའི་གནས་ལུགས་དང་རྒྱུ་རྐྱེན་ལ་འཚོལ་ཞིབ་བྱེད་པར་ཤིན་ཏུ་དགའ་ཞིང་། ཞིབ་འཇུག་གི་རིགས་ལམ་དམིགས་བསལ་བ་ཡོད་མཁན་ཞིག་ཀྱང་ཡིན་པས། ཤ་ཐོག་ནས་བྲོ་བ་ཁྱད་པར་ཅན་དེ་མྱོང་ཙམ་གྱིས་ཆོག་ཤེས་མ་མཛད་པར། རྒྱུན་ལྡན་དང་མ་འདྲ་བའི་བྲོ་བ་དེ། རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་ཡིན་སྲིད་པའི་གནས་ཚུལ་དང་། བྱུང་རིམ་མང་པོ་ཞིག་ལ་མཐའ་འདེད་ཀྱིས་ཞིབ་འཇུག་མཛད་པ་ན། འབྲོང་ཤ་ས་ལ་ལྷུང་སའི་གནས་དེ་དང་འབྲེལ་བ་ཡོད་པའི་དོགས་པ་ཆེན་པོ་ཞིག་རང་བཞིན་གྱིས་བྱུང་བ་རེད། དེ་ནས་བཙན་པོས་བློན་པོ་འགའ་ཤས་སྐུ་རྗེས་སུ་ཁྲིད་ནས། སྔོན་མ་འབྲོང་ཤ་ལྷུང་སའི་ས་གནས་དེར་ཞིབ་འཇུག་གནང་བར་ཕེབས། ཁོང་ཚོས་ཞིབ་ཏུ་ལྟ་བའི་སྐབས། འབྲོང་ཤ་ལ་འགོས་པའི་ཚྭའི་བྲོ་བ་དེའི་ཡོང་སྟངས་ངོ་མ་ཤེས་རྟོགས་བྱུང་ཞིང་། ཞིབ་འཇུག་གི་བརྒྱུད་རིམ་དེའི་ཐོག་ནས་བྱང་ཚྭའི་གཏེར་ཁ་འབྱེད་ཐུབ་པ་བྱུང་ཡོད་ལ། དེ་ནས་བོད་ཁམས་ཡོངས་རྫོགས་སུ་ཚྭའི་བྲོ་བ་ལ་སྤྱོད་པའི་ལུགས་སྲོལ་དར་འཕེལ་བྱུང་བ་ཡིན།